དེ་གཅིག་རེད། ད་དེ་ནས་ང་ཚོ་ནམ་རྒྱུན་བཤད་བསྡད་ཡག་གི་གཡག་ཀོ་བ་བལ་ལ་འགྱུར་འགྲོ་གི་འདུག་ཟེར་བ་འདྲ་བོ་དང་། རྩིད་པ་འབུ་ལ་འགྱུར་འགྲོ་གི་འདུག་ཟེར་བ་དང་། སོལ་བ་དང་ཤོག་སྤྲེལ་སྤྲེལ་བཏང་ནས་དོང་ནང་བླུགས་ཡིན་ན་འབའ་ཀོང་ཆགས་འགྲོ་རེད་ཟེར་བ་དང་། དེ་འདྲ་མང་པོ་བཤད་ཡོད་རེད། ཚན་རིག་གི་ཏན་ཏན་དེ་འགྲེལ་བཤད་དེ་རྒྱབ་ཡོད་རྒྱུ་རེད། ཁོ་ཚོས་ཞིབ་འཇུག་བྱས་ཡོད་ན་དེའི་གྲུབ་དོན་ཅིག་རག་ཡོད་རེད། དེ་ག་ཚོད་ཁག་པོ་མ་རེད། ད་ང་ཚོས་ཞིབ་ཚགས་པོ་ལྟ་གི་ཡོད་མ་རེད་བ། ང་རང་གིས་ག་རེ་མཐོང་སོང་མཐོང་གི་ཡོད་ཟེར་ན། འབུ་ཁ་ཤས་ད་ལྟ་རང་ཤིང་གི་ལོ་མ་ཡིན་པའི་བཟོ་འདྲ། ཁོང་ཚོ་ལ་རྐང་ལག་དང་རྐང་པ་ལག་པ་འདྲ་བོ་དང་མགོ་ཡོད་པ་འགྲོ་བདེ་བ་གང་ཤེས་ལས། ལུས་པོ་ཕྱེད་ཀ་དེ་ཤིང་གི་ལོ་མ་རང་རེད་བསྡད་པ་དེ་འདྲ་འདུག་ད་དེ་ཚོ་ཤིང་གི་ལོ་མ་རང་འབུ་ཆགས་ཤག་བསམ་ནས། ངས་དེ་འདྲ་དྲན་གྱི་ཡོད་ནམ་རྒྱུན། དེ་ནས་ཉེ་ཆར་ཌིས་ཀོ་བར་ཅེ་ནལ་དེ་འདྲ་དང་དེ་འདྲ་མང་པོ་བལྟ་ཡོང་དུས། དེ་དེ་འདྲའི་རང་ཡིན་ས་མ་རེད་གོ། སེམས་ཅན་རིགས་ཁ་ཤས་ལ་ཁོ་རང་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་འདུག་ཁོར་ཡུག་ལ་དཔག་པའི་ཁོ་རང་གི་གཟུགས་པོ་འགྱུར་བ་བཏང་ཐུབ་མཁན། དེ་ལྟར་ཤིང་ལ་བསྡད་མཁན་གྱི་འབུ་དེ་ཁོ་རང་གི་གཟུགས་པོ་འགྱུར་བ་བཏང་ནས་ཤིང་གི་ལོ་མ་ནང་བཞིན་བཟོས་བཞག་པ་ཡིན་ན། གཞན་དག་གིས་མཐོང་གི་མ་རེད་བ། ཁོ་སྒྲ་བྱེད་མཁན་བྱིའུ་དང་ཁོ་བསད་མཁན་གྱི་བྱ་བྱིའུ་དེ་ཚོ་གིས་ཤིང་གི་ལོ་མ་དང་འཁྲུལ་ནས་མཐོང་གི་མེད་པ་ཡིན་ཙང་། དེ་ཕལ་ཆེར་ཁོ་རང་གི་རང་འགུལ་གྱི་ཐོག་ནས་དང་ཁོ་རང་གི་གཟུགས་པོ་ནང་ལོགས་ཀྱི་དེ་ནུས་ཤུགས་གཅིག་གིས་ཇིན་དང་ཌི་ཨེན་ཨེ་དེ་ཚོ་ག་སྒྲིག་སྟངས་གཅིག་གིས་ཁོ་རང་གི་འགྱུར་བ་བཏང་བསྡད་ཀྱི་མེད་འགྲོ་བསམ་ནས་ད་ང་དེ་དོགས་པ་དེ་ཡོང་གི་ཡོད་རེད། སེམས་ཅན་ཁ་ཤས་ས་སྐྱ་བོ་ལ་སླེབས་ན་ཁོ་རང་སྐྱ་བོ་བཟོ་ཐུབ་མཁན། སྔོན་པོ་ལ་སླེབས་ན་སྔོན་པོ། དམར་པོ་ལ་སླེབས་ན་དམར་པོ་བཟོ་ཐུབ་མཁན། གཟུགས་པོ་གཅིག་ལ་སྟོད་སྨད་བར་གསུམ་ལ་མ་འདྲ་བ་བཟོ་ཐུབ་ཀྱི་འདུག་བ། ད་ལྟ་རྩངས་པ་རྒྱག་རིགས་དེ་ཚོ་ཡིན་ན་ཡང་། རྩངས་པ་རྒྱག་གི་ཅིག་ཁྱི་ཤོད་དུས་ཁོ་བྱེ་མ་ནས་སོང་ན་ཁོ་བྱེ་མ་གི་མདོག་འདྲ་ཅིག་འདུག་བ། ཁོ་རྐང་བཙུགས་ན་ཁོ་དེ་བཟོ་གི་འདུག་བ། སྤང་ཁ་ཁྱེར་ཡོང་ན་ཁོ་སྔོན་པོ་བཟོ་གི་འདུག་བ་ཁོས། དེ་ནས་ས་ཆ་དེ་ཁྲ་ཁྲ་བཟོས་ཀྱི་ན། དམར་པོ་སྔོན་པོ་ལྗང་གུ་ཟེར་ནི་རེད། ཕར་ཁྲ་བྲིས་ཡོང་ན་ཁོ་དེ་ནས་ཡར་ཡོང་དུས་ཁོ་གཟུགས་པོ་དེ་ཨ་ནི་རི་མོ་དོད་ཡོང་གི་འདུག་བ། ས་ཆ་དེ་ནང་བཞིན་བྱས་ནས་དམར་པོ་ཡོད་ས་དེ་མགོ་དེ་དམར་པོ་ཟེར་བཞག་ཡོད་ན་མགོ་དམར་པོ་རེད། མཇུག་མ་སྔོན་པོ་ཟེར་ཡོད་ན་མཇུག་མ་སྔོན་པོ་རེད། སྐེད་པ་དཀར་པོ་བྱས་ནས་ཁོ་དེ་ག་རང་བཟོ་གི་འདུག་བ་ཁོས། དེ་ཁོ་རང་རང་གིས་བཟོ་གི་ཡོད་རེད་ཟེར་གི་འདུག་དེ་འགྱུར་བ་བཏང་གཞན་དག་གིས་མ་མཐོང་ཡག་གི་ཆེད་དུ། ད་ཁོ་ལ་དགྲ་མང་པོ་ཡོད་རེད་བ། ད་ལྟ་ང་ཚོ་ཨ་མི་རི་ཀ་དང་དམག་མི་འདི་ཚོ་གི་ས་ཆ་གི་མདོག་གི་དུག་ལོག་གོན་ནི་གི། ད་དེ་ཚོ་དེ་ཡང་གནམ་ནས་ད་རྒྱང་རིང་པོ་ནས་མི་གིས་མ་མཐོང་ཡག་གི་ཆེད་དུ་རྐང་བཙུགས་ནས་ས་ཆ་གི་མདོག་དེ་བསྒྱུར་གི་འདུག་བ། དེ་ནང་བཞིན་བྱས་ནས་ཁོ་ཚོས་འགྱུར་བ་བཏང་། ད་དེ་ལས་ལྷག་པ་སེམས་ཅན་ཁ་ཤས་ཀྱི་དབྱིབས་ཁོ་རང་འགྱུར་བ་བཏང་ཐུབ་ཀྱི་རེད་ཟེར་གི་འདུག་བ། གཟུགས་པོ་གི་དབྱིབས་ཁོ་རང་། བྱས་ཙང་ད་ཁོ་ཤིང་གི་ལོ་མ་འདྲ་བོ་ཅིག་བྲུས་ནས་སླེབས་ཡོང་ཡ་དེ་ནི་ཏན་ཏན་ཁོ་དེ་འདྲ་ཡིན་ན་ཅི་ཤེས་བསམ། ད་དེ་ཤིང་གི་ལོ་མ་རང་ཁ་དོག་འགྱུར་ཡོང་ཡིན་ན་མིན་ན་བསམ། དེ་ང་དོགས་པ་ཟ་གི་ཡོད་རེད། རྩ་བའི་སེམས་ཅན་ཟེར་ཡ་དེ་ཚད་བཞག་ཡ་དེ་ནི་ཁག་པོ་ཞེ་དྲག་རེད་ཤག་བསམ་གི་ཡོད་རེད། སེམས་ཅན་ཕྲ་མོ་བེག་ཊི་རི་ཡ་དང་བྷའི་ར་སི་དེ་གི་སེམས་ཅན་ཕྲ་མོ་ཟེར་ན་ད་དེ་སེམས་ཅན་རེད་དམ་མ་རེད། སྲོག་ཆགས་རེད་དམ་མ་རེད། སྲོག་བཅད་པའི་ཉེས་པ་ཕོག་ཡག་གི་ཡུལ་དུ་གྱུར་པའི་སྲོག་ཆགས་དེ་རེད་དམ་མ་རེད། ད་དེ་གི་ཞེ་དྲག་གི་རྙོག་དྲ་ཚ་བོ་རེད་འདུག་བ། ཨེ་ཙི་གི་ནད་འབུ། ཊི་བི་གི་ནད་འབུ། ནད་འབུ་འདི་ཚོ་དེ་སེམས་ཅན་རེད་དམ་མ་རེད། ད་དེ་ཚོ་ལ་སེམས་ཡོད་རེད་དམ་མ་རེད། དེ་ཚོ་བསད་ན་སྡིག་པ་ཡོད་རེད་དམ་མ་རེད། ཊི་བི་གི་སྨན་ཟ་དུས་སྡིག་པ་ཡོད་རེད་དམ་མ་རེད། རང་འཚོ་ཡག་གི་དོན་དུ་སེམས་ཅན་ཅིག་བསད་གི་ཡོད་རེད་དམ་མ་རེད། ད་དེ་ཚོ་སེམས་ཅན་ཡིན་ན་ཨ་ནི་ཡིན་སྟངས་གང་འདྲས་སེ་སེམས་ཅན་ཆགས་གི་རེད། འགྲེལ་བཤད་རྒྱབ་དགོས་རེད་བ། དཔེར་ན་བྷའི་ར་སི་བེག་ཊི་རི་ཡ་དེ་གའི་ལ་རྐང་པ་ལག་པ་དང་ཁ་མིག་སྣ་སོགས་དབང་པོ་དང་དེ་གའི་ཕར་བཞག་དུས་ཀླད་པ་དང་དེ་གའི་གས་ཡོད་ས་མ་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་སྲིན་འབུ་རིགས་མང་པོ་ཅིག་གཟུགས་པོ་ནང་ལོགས་ཡོད་བསྡད་པ་ཤེས་བསྡད་པ་དེ་ཚོ་དེ་ག་རེ་རེད། འབུ་རེད་དམ་མ་རེད། ཡང་ན་ལ་སོགས་པ་ད་དེ་ནི་བ་རྙོག་དྲ་ཟེར་ན་མི་འདུག་དཔྱད་པ་བྱེད་དགོས་ཡ་ད་མང་པོ་ཞེ་དྲག་ཡོད་ས་རེད་བསམ་གི་འདུག་དེ་ང་གནས་སྐབས་དེ་རང་མཚམས་བཞག་བཞག་གི་ཡིན། དེ་ནས་བཀྲ་ཤིས་བདེ་ལེགས། ཨོ་ནང་ཆོས་དང་ཚན་རིག་གི་གླེང་སྟེགས་ཐོག་ལ་གསལ་བཤད་ཆུང་ཙག་ཞུ་ཆོག་ཅིག་དྲི་བ་ཁ་ཤས་ཅིག་བཏང་གི་འདུག་རྒན་གངས་དཀར་ལགས། འོ་མ་ཞོ་འགྱུར་རོ། འོ་མ་ཉིད་ནི་ཞོ་འགྱུར་རོ། རྩ་ཤེས་ཁོ་ལོང་དེ་ཏག་ཏག་བསྡད་ཀྱི་ཡོད་རེད། འོ་དེ་མི་བདེན་རྒྱུ་མཚན་ཡོད་མ་རེད། འདི་ནི་རྒན་ཁྱེད་རང་གིས་མི་རྒོད་ལས་མི་བྱུང་བ་རེད་འདི་ཅིག་གསུངས་བསྡད་འདུག་ཁ་སང་དེ་ཅིག་གསུངས་ཡོད་རེད། མི་རྒོད་ལས་མི་བྱུང་བ་རེད་ཟེར་དེ་མི་རྒོད་དེ་ཁྱེད་ཀྱིས་ག་རེ་ལ་ངོས་བཟུང་གི་ཡོད་མེད་དེ་ངས་ཧ་གོ་གི་ཡོད་མ་རེད། དེ་ཐ་སྙད་དེ་གིས་ང་ཚོ་ཞེ་པོ་འཁྲུག་འདུག་ཟེར་ངས་དེ་རེད། མི་རྒོད་ལས་མི་འགྱུར་བ་རེད་ཟེར་ན་རེད། སྤྲེའུ་ལས་མི་འགྱུར་བ་རེད་ཟེར་ན་རེད། དེ་འདྲའི་གི་དཔེ་འོས་དེ་ད་ལྟ་ཡོད་བསྡད་པའི་དཔེ་འོས་དེ་མི་དགོས་ལ་འཛུགས་བཙུགས་པ་ཡིན་ན་དེ་ནོར་བ་རེད། དེ་ཚན་རིག་པའི་བཤད་སྟངས་དེ་དེ་མ་རེད། ད་སོ་སོ་གི་ཁོ་རང་ངོས་འཛིན་འདྲ་བོ་ཅིག་དེ་བཟོ་ནས་གསར་གཏོད་འདྲ་ཡིན་ན་དེ་དེ་རང་རེད་མ་གཏོགས་གི། ཚན་རིག་པའི་བཤད་སྟངས་དེ་མི་རྒོད་ལས་བྱུང་བའི་ཟེར་ན་ཡང་འགྲིག་གི་འདུག་ང་ཚོ་བོད་པའི་ཚིག་རེད་བ། མི་རྒོད་དང་སྤྲེའུ་ཟེར་དེ། སྤྲེའུ་ལས་བྱུང་རེད་ཟེར་ན་ཡང་ང་ཚོ་ཚུར་བསྒྱུར་སྟངས་ཅིག་གི་ཆ་ནས་འགྲིག་པ་བཟོ་ཡ་ཡོད་རེད། དེ་ཡིན་ན་ཡང་དེ་མཛུབ་བཙུགས་དུས་ད་ལྟའི་གི་གཅན་གཟན་ཁང་གི་སྤྲེའུ་དང་མི་རྒོད་དེ་ཚོ་མཛུབ་བཙུགས་པ་ཡིན་ན་དེ་ཁྱོན་ནས་ཏག་ཏག་བསྡད་ཀྱི་ཡོད་མ་རེད་ཟེར། དེ་ཡིན་དུས་ད་དེ་མི་རྒོད་ལས་འགྱུར་བ་རེད་ཟེར་གསུང་དགོས་ཡོད་པ་ཡིན་ན་དེ་འདྲའི་མི་རྒོད་དེ། ཨ་ནི་ང་ཚོ་གི་མི་གི་མེས་པོ་དེ་ཆགས་ཀྱི་ཡོད་རེད་བ། མི་གི་མེས་པོ་དེ་ད་ལྟའི་ང་ཚོ་མི་ཆགས་པ་རེད་བ། གཟུགས་པོའི་འགྱུར་རིམ་དེ་ཤེས་དགོས་རེད་བ། ང་ཚོ་རྣམ་འགྱུར་དེ། དེ་ཡིན་དུས་ཁོ་འོ་མ་གཉིས་ནས་ཞོར་འགྱུར་ཚར་བ་ཡིན་དུས། ཨ་ནི་ད་ལྟའི་ཆ་ལ་དེ་བསྟན་ཡ་ཡོད་མ་རེད། ག་རེ་བསྟན་ཡ་ཡོད་རེད་ཟེར་ན་རུས་ཁོག་བསྟན་ཡ་ཡོད་རེད། ཁོ་ཚོ་མགོ་རུས། རྐང་རུས། དེ་རུས་ཁོག་དེ་ཡར་བླངས་ནས་ད་འདི་འདྲའི་ཅིག་ཡོད་ས་རེད་ཟེར་གྱི་དེ་རེད། དེ་ངས་བཤད་དུས་ག་རེ་བཤད་དགོས་རེད་ཟེར་ན་ད་ཚན་རིག་གིས་དེ་འདྲའི་ཅིག་བཤད་ཀྱི་ཡོད་ཡིན་དུས་ཨ་ནི་ང་ཚོ་སྤྲེའུ་དང་མི་རྒོད་ཟེར་ད་ལྟ་གི་ཕར་མཐོང་བསྡད་དེ་ཚོ་ཁྱེར་ཡོང་ན་ཏག་ཏག་བསྡད་ཀྱི་མི་འདུག་ཟེར། ང་ཚོའི་མེས་པོ་དེ་ཨ་ནི་སྤྲེའུ་རེད་ལབ་ཀ་མི་རྒོད་རེད་ལབ་ཀ་ཡང་དེ་ལས་གཞན་པའི་མི་མེད་སྤྲ་མེད་འདྲ་བོ་ཅིག་གི་མིང་བཏགས་ཀ་ག་རེ་བཏགས། དེ་ད་སོ་སོའི་འདོད་པ་འདྲ་བོ་རེད། དེ་གཅིག་གྱུར་མེད་དུས་དེ་གི་དཀའ་ངལ་ཅིག་ལ་རྙོག་དྲ་ཅིག་འདུག་ཟེར་ནས་ཁ་སང་ནས་ཞུས་དེ་དེ་རེད། དེ་ནས་གཅིག་གིས་ང་ཚོ་གི་མེས་པོ་མི་མེད་སྤྲ་མེད་ལབ་དགོས་ན་ག་རེ་ལབ་དགོས་ན་དེ་རྩ་སྟོང་སོང་བ་རེད་པས་ཟེར་གྱི་འདུག་བ། རྩ་སྟོང་སོང་བ་མ་རེད། དེ་རྩ་སྟོང་སོང་བ་ཡིན་ན་ད་ལྟ་ང་ཚོ་ཡོང་ཤེས་ཡོད་མ་རེད། རྩ་སྟོང་སོང་ཟེར་དུས་ཁོ་རིགས་རྒྱུད་ཆད་གོ་དོན་རེད་བ། ཌའི་ན་སོར་སི་ལ་སོགས་པ། ད་ལྟ་ཌའི་ན་སོར་སི་ཟེར་ས་འོག་ནས་རུས་པ་ཆེན་པོ་ཅིག་སེམས་ཅན་ཆེན་པོ་ཅིག་རུས་པ་མཐོང་གི་འདུག་བ། ད་དེ་ཡིན་ན་རྩ་སྟོང་སོང་བ་རེད་ཟེར་གྱི་ཡོད་རེད། དེ་ཟེར་དུས་ག་རེ་ཟེར་གྱི་ཡོད་རེད་ཟེར་ན། ཁོ་རང་གི་རྒྱུད་པ་རིགས་རྒྱུད་ཕྱི་མ་དེ་མེད་པ་ཆགས་ནས་བརླག་པ་རེད་བ། དེ་ཡིན་དུས་རྩ་སྟོང་སོང་བའི་གོ་དོན་དེ་དེ་ད་ལྟ་བསྡད་ཡོད་མ་རེད། དེ་ནས་ད་ལྟ་གི་ང་ཚོ་མིག་གིས་མཐོང་བཞིན་པའི་མི་རྒོད་དང་སྤྲེའུ་དེ་ཚོ་འགྱུར་ཡོད་རེད་པས་ཟེར་དུས་གཅིག་འགྱུར་བསྡད་ཡོད་རེད་ཟེར། ད་ག་པར་འགྱུར་ཡོད་མེད་དེ་ང་ཚོ་ཧ་གོ་མ་རེད་བ། ཁ་སང་བཤད་པ་ནང་བཞིན་ཚོད་དཔག་དེ་བྱས་ན་བྱེད་ཀྱི་ཡོད་རྒྱུ་རེད། ཕྱི་མ་ག་བྱེད་ད་ལྟའི་ལས་ལ་ལྟོས་ཟེར་གྱི་ཡོད་རེད་བ། ད་ཕྱི་མ་ག་བྱེད་ཟེར་ཡ་དེ་མ་བརྗེད་པ་བྱས། ཕྱི་མ་དེ་ལོ་ས་ཡ་མང་པོའི་རྗེས་སུ་ཁོའི་གཟུགས་པོ་དེ་ག་འདྲའི་འདྲ་བོ་ཅིག་ཆགས་འགྲོ་ས་རེད། ད་ལྟ་ཁོ་གི་བྱ་བྱེད་ལས་གསུམ་ལྟ་ཡོད་རེད། ད་ཁོའི་བྱ་བ་བྱེད་སྟངས་ལས་ཀ་བྱེད་སྟངས་དེ་ཚོ་ལ་བལྟས་ནས་ནི་མ་འོངས་པའི་ཁོའི་གཟུགས་པོ་ག་འདྲ་ཆགས་ས་རེད། ག་ནས་ཡར་འབུད་ཡོང་ས་རེད། ག་ནས་མར་ཉར་འགྲོ་ས་རེད། དེ་ཚོད་དཔག་ཅིག་བྱེད་ཡ་ཡོད་རེད། དེ་རེད། འགྱུར་བ་འགྲོ་བསྡད་ཡོད་རེད། ད་འདི་མི་མི་དགོས་མ་དགོས་ང་ཚོ་མི་དེ་ཚོ་ཡང་ངས་འགྱུར་བ་འགྲོ་བསྡད་ཡོད་ཟེར་ཁ་ལོ་ཞུས་ཡིན་པ། ཡིན་ན་ཡང་འགྱུར་བ་དེ་ག་རེ་གི་ཕྱོགས་ལ་འགྲོ་གི་ཡོད་མེད་དེ་ད་ལྟ་ང་ཚོ་ཧ་གོ་གི་ཡོད་མ་རེད་བ། དེ་འགྱུར་བ་དེ་མི་ལ་འགྱུར་དགོས་ངེས་པ་དེ་འདྲ་གང་ཡང་ཡོད་མ་རེད། དངོས་པོ་ཚང་མ་མཐའ་མཇུག་རྡོག་རྡོག་འདྲ་བོ་གཅིག་རེད་འགྲོ་དགོས་ཡག་གི་གཏན་ཚིགས་འདྲ་བོ་གཅིག་དང་ངེས་པ་བརྟན་པོ་འདྲ་གཅིག་རྙེད་ཡོད་ན་ད་ད་ཚོད་ད་ཚོད་མི་ལ་ཐག་ཉེ་ནས་ཡོང་གི་ཡོད་རེད་ཟེར། ག་རེ་ཟེར་ཚང་མ་མི་ལ་འགྱུར་དགོས་རེད་བ་ཟེར། མཐའ་མཇུག་དེ་དེ་འདྲ་ཅིག་བཤད་ཡོད་རེད་བ། དེ་ནི་མ་རེད། ཁོ་ཕར་མཐའ་ལ་ཕར་རྒྱ་བསྐྱེད་དེ་དགོས་རེད་བ། དབུས་ནས་མཐའ་ལ་ཕར་རྒྱ་བསྐྱེད་ནས་ཕར་དྲངས་འགྲོ་གི་ཡོད་པ་ཡིན་དུས། ཁོ་ག་ཚོད་འགྱུར་བ་ཡིན་ན་ཡང་ད་ལྟ་གྲུབ་བསྡད་པའི་དངོས་པོ་ཅིག་འདྲ་བོ་ཅིག་ལ་ཚུར་ཁ་ལོག་ནས་འགྱུར་དགོས་ཡ་དེ་འདྲ་གང་ཡང་ཡོད་མ་རེད། ད་མ་འདྲ་བ་ནས་མ་འདྲ་མ་འདྲ་མ་འདྲ་བ་ཕར་མང་རུ་མང་རུ་མང་རུ་འགྲོ་ནས་ཁོ་ཕར་འགྱུར་བ་ཅིག་འགྲོ་བསྡད་ཡོད་རེད། ཤིང་འདྲ་ཅིག་ནས་ཕར་ཡལ་ག་གི་རྩེ་ནས་རྩེ་ལ་ཕར། དེ་ཡིན་དུས་ཁོ་འགྱུར་བ་འགྲོ་བསྡད་ཡོད་རེད་བ། ད་ག་འདྲའི་འགྱུར་བ་འགྲོ་གི་ཡོད་མེད་དེ་ཤེས་ཐུབ་མ་རེད། དེ་འདྲ་དེ་རེད། དེ་ནས་རྒན་གྱི་འོ་ལྟར་རིགས་པ་ཅིག་འདུག་བ། དེ་ནི་གང་གི་འགྲེལ་བཤད་ཞིབ་ཕྲ་རྒྱག་མི་འདུག་ད་དུང་ཁོང་གིས་གསུངས་འདུག་དེ་ནི་མི་རྒོད་དེ་གི་མི་ལ་འགྱུར་དགོས་ག་རེ་ཟེར་ན་མི་དང་རྐང་རྗེས་དང་ག་རེ་ནི་ཅིག་འདྲ་བོ་འདུག་ཟེར་ཡ་ཅིག་འདུག་བ། འདྲ་བོ་ཡོད་ན་ཚུར་འགྱུར་བའི་ངེས་པ་ཡོད་མ་རེད། ད་འདི་ང་ཚོ་མི་ཡི་ཁྱུ་ཚོགས་འདི་ཡང་འདྲ་བོ་ཡོད་རེད་དེ། ལོ་ས་ཡ་གི་རྗེས་སུ་དེ་ཁག་མང་པོ་བྱས་ནས་མ་འདྲ་བ་ཕར་མ་འདྲ་བ་ཆགས་འགྲོ་གི་རེད་ཟེར་གི་ཡོད། ད་ལྟའི་ང་ཚོ་ཚན་རིག་གི་གནས་སྟངས་འདི་གི་བལྟས་ཚེ་ཕམ་རྒྱག་འདྲ་བོ་ཅིག་བྱེད་ཐུབ་མདོག་ཁ་པོ་རེད་མ་གཏོགས་མཐའ་ཐུག་ལ་མ་འདྲ་མ་འདྲ་མ་འདྲ་བ་ཆགས་འགྲོ་གི་རེད་ཟེར། ལྷག་པར་དུ་དུད་འགྲོ་གི་རིགས་དེ་ཚོ་ཡིན་ན། ད་ལྟ་འདྲ་བོ་ཅིག་ན་ང་ཚོ་རིགས་གཅིག་རང་ལ་ངོས་འཛིན་བྱེད་བསྡད་མཁན་དེ་ཚོ་དེ་ལུང་པ་སོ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 ་ལ་ལོ་ས་ཡ་མང་པོ་བསྡད་ཡོང་བའི་སྐབས་སུ་རྦད་དེ་རིགས་མ་འདྲ་བ། མདོག་མ་འདྲ་བ། དབྱིབས་མ་འདྲ་བ། ནང་གི་རིགས་རྫས་ཡང་མ་འདྲ་བ། ཁོ་རང་གཉིས་འདུས་པ་ལ་བརྟེན་ནས་རྒྱུད་པ་སྐྱེ་མི་ཐུབ་ཡ། རྒྱུད་པ་སྐྱེ་འཕེལ་བྱེད་མི་ཐུབ་ཡ་གི་རྦད་དེ་རིགས་རྫས་ཐ་དད་པ་དེ་འདྲ་འགྱུར་འགྲོ་གི་རེད་ཟེར། བྱས་ཙང་ཁོ་ད་ལྟ་གཅིག་པ་ཡིན་ན་ཡང་ཁོ་ གཅིག་གི་ཕྱོགས་ལ་ཚུར་འགྱུར་བའི་ངེས་པ་ཡོད་མེད། ཕར་མ་འདྲ་བར་འགྱུར་འགྲོ་གི་རེད། དེ་རྒྱ་སྐྱེད་སྟངས་དེ་རེད་བ། ཕར་རྒྱ་སྐྱེད་དེ་གི་རེད་ཟེར་དེ་རེད་བ། དེ་ཡིན་དུས་ད་ལྟ་རིགས་པ་དེ་གིས་ཕན་གི་ཡོད་མ་རེད། ད་དེ་ག་རེ་བཤད་དགོས་རེད་ཟེར། ངས་ཚན་རིག་པས་དེ་འདྲའི་ལན་རྒྱབ་ཡོང་གི་རེད་ཟེར་དྲི་བ་དེ་དྲིས་པ་ཡིན་ན། དེ་འདྲའི་ལན་རྒྱབ་འོང་ན་ནི་དེ་ལས་གལ་ལ་ཡ་ཟིག་མི་འདུག་བ་ཟེར་གི་རེད། རྗེས་ལྟར་ལ་སུ་རེ་ཁོང་དྲི་བ་ཅིག་བཏང་འདུག་བ། སྤྲེའུ་ཞིག་མི་ལ་འགྱུར་བ་ཟེར་དེ་ངས་འགྲེལ་བཤད་ག་ཚོད་བརྒྱབ་ན་དེ་ཡོང་ཡ་རེད་མི་འདུག་ད་ངས་འགྲེལ་བཤད་འདི་འདི་འདི་མཚམས་བཞག་ཡིན། སྤྲེའུ་མི་ལ་འགྱུར་ཟེར་དེ་ང་ཚོ་བོད་པ་གིས་ལབ་བསྡད་པ་ཅིག་རེད། དེ་ཞིབ་ཕྲ་མ་བྱས་པ་ཅིག་རྡོག་རྡོག་ཅིག་ལབ་བསྡད་དུས། ཧོབ་སྟེ་ཁ་རགས་བཤད་བྱེད་པའི་སྐབས་སུ་འགྲིག་བསྡད་པ་ཅིག་རེད། ཡིན་ན་ཡང་སྤྲེའུ་མི་ལ་འགྱུར་ཟེར་དུས། ད་ལྟ་གི་སྤྲེའུ་དེ་ཚོ་ད་ངས་བསྐྱར་ལྡབ་ཅིག་ལབ་ཡིན་ན་ཁ་ཤས་ཀྱིས་དེ་དགོངས་འགྱུར་ཟེར། ད་ལྟ་ང་ཚོ་གཅན་གཟན་ཁ་ནང་ཡོད་བསྡད་པའི་སྤྲེའུ་དེ་ཚོ་འགྱུར་བ་གཅིག་ཀྱང་མེད་པར་ལོ་ས་ཡ་མང་པོའི་སྔོན་ནས་དེ་ག་རང་ཡོད། དེ་འདྲའི་གི་ཚོགས་པ་འདྲ་ཁྱུ་ཚོགས་འདྲ་གཅིག་ལས་ནི་ང་ཚོའི་མི་བྱུང་བ་རེད་དེ་ཟེར་གི་ཡོད་མ་རེད། ད་ལྟ་གི་གཅན་གཟན་ཁ་ནང་སྤུ་གུ་དེ་ཚོ་ཡང་ང་ཚོ་མི་ནང་བཞིན་འབྱུང་འགྱུར་བ། ལོ་ས་ཡ་སྔོན་ཡར་སོང་བ་ཡིན་ན་ད་ལྟ་གི་སྤྲེའུ་དེ་ཡོད་མ་རེད། ཁོ་ཚོའི་མེས་པོ་དང་ང་ཚོའི་མེས་པོ་མཐུན་འགྲོ་གི་རེད། ང་ཚོའི་མེས་པོ་དང་ཁོ་ཚོའི་མེས་པོ་དེ་ཚོ་དེ་ད་ལྟ་ནང་བཞིན་མ་རེད་བ། ཁྱད་མཚར་དེ་འདྲ་ཅིག་ཡོད་རེད་བ། དེ་ལྟར་སྐབས་དེ་དུས་སྤྲེའུ་ཟེར་དེ་གྲུབ་ཡོད་མ་རེད་བ། ད་དེ་འདྲའི་དོན་དག་དགོངས་པ་ཅིག་བཞེས་རོགས་གྱིས། རྒན་མང་བའི་ཁ་བ་གཙོ་བོ་བྱས་པའི་གི་ནི་ཚན་རིག་པའི་བཤད་སྟངས་དེ་ཚོད་དཔག་རང་བཞིན་རེད་གསུངས་ཡ་དེ་རེད། འདི་དེ་སོ་སོའི་ངོས་འཛིན་བྱེད་སྟངས་དང་དེ་རག་ལས་ཀྱི་ཡོད་རེད། གཉིས་ཀ་ལ་རྒྱུ་མཚན་མ་མཐོང་བ་གཅིག་པ་ཡིན་ན་ཡང་ད་སོ་སོའི་གི་ཡིད་ཆེས་བྱེད་ས་དེ་ལ་ད་ཆ་བཞག་ཡ་རེད་བ། ད་དེ་ལ་ཆ་བཞག་ཟེར་དེ་རེད། ཟམ་གདོང་རིན་པོ་ཆེ་གིས་ནམ་རྒྱུན་ཅིག་གསུང་གི་ཡོད། མི་མང་པོ་ཅིག་གིས་ཚན་རིག་པས་གང་བཤད་པ་དེ་ཡིན་པ་ཆ་བཞག་ནས་འགྲོ་གི་ཡོད་རེད་ཟེར་ཅིག་གསུང་གི་ཡོད་རེད། ཟམ་གདོང་རིན་པོ་ཆེ་གིས་དེ་ཕར་ཁ་བསྐུལ་བ་ཡིན་ན་མི་མང་པོ་ཅིག་གིས་ནང་ཆོས་ནས་གང་བཤད་པ་དེ་ལ་ཆ་བཞག་ནས་འགྲོ་གི་ཡོད་རེད་ཟེར་དེ་དེ་རིགས་པ་དེ་གཅིག་པ་འདྲ་བོ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་ཁ་ལ་དམིགས་བསལ་ཞུ་ཡས་ཀྱི་ཡོད་མ་རེད། ད་དེ་ནས་གནད་འགག་འདྲ་བོ་ཅི་ཡིན་ཟེར་ན་མི་འདུག་ད་ལྟ་ཁོང་གིས་ཅིག་གསུངས་འདུག་ག་ང་ཚོ་ག་རེ་ད་མཚན་འདི་བརྗེད་ཟིན། ང་ཚོ་སྤྲེའུ་དང་མི་རྒོད་ཟེར་ན་འདྲ་མི་གཉིས་མེས་པོ་གཅིག་ཡིན་ན་ཨ་ནི་ག་གེ་མ་འདྲ་བ་ཆགས་སོང་བ་རེད་ཟེར། ད་ལྟ་དེ་གསལ་བཤད་དེ་མི་འདུག་གསུངས་ཀྱི་འདུག་བ། དེ་གསལ་བཤད་དེ་སྤྱིར་བཏང་ངས་ཁ་སང་དཔེ་དེ་བཞག་ནས་ཀྱང་ཁ་ཤས་བྱས། ང་ཚོ་བོད་པ་དེ་རྒྱ་གར་ནང་སླེབས་ནས་ཚོ་གཉིས་བགོས་ནས་ཁ་ཤས་ལྷོར་སོང་ཁ་ཤས་ཤར་སོང་བ་ཡིན་ན་ཁོར་ཡུག་དང་ཁ་ཟས་ཀྱི་ཁྱད་པར་གྱིས་ཁྱད་པར་འགྲོ་བཞག་གི་རེད་ཟེར། མི་ཚེ་གཅིག་གི་ནང་ལོགས་ལ་མི་ཐོག་གཅིག་གི་ནང་ལོགས་ལ་མངོན་གསལ་དོད་པོ་གི་ཁྱད་པར་འགྲོ་བཞག་གི་འདུག་བ། ད་ལོ་ས་ཡ་སྐད་ཆ་བཤད་ཡོང་དུས་རྦད་དེ་མ་འདྲ་བ་འགྲོ་བཞག་གི་རེད་ཟེར། མདོར་ཚུར་བསྡུས་པ་ཡིན་ན་ཁོར་ཡུག་དང་ཁ་ཟས་དང་སྤྱོད་ལམ་དང་དེ་ཚོ་གི་ཁྱད་པར་འགྲོ་བཞག་ཡོད་བ། མེས་པོ་གཅིག་ཡིན་ན་གཅིག་ཡིན་དགོས་ཀྱི་རེད་དེ་ཁྱད་པར་ག་ཅིག་འགྲོ་དགོས་ཟེར་དྲི་བ་དེ། ཚན་རིག་པ་ལ་དྲི་བ་ལས་ཀྱང་ནང་པ་ལ་ཚུར་དྲི་ཡག་གི་ཉེན་ཁ་ཡོད་རེད། མི་དང་ལྷ་ལས་བྱུང་བ་རེད་ཟེར་གྱི་ཡོད་རེད། ཁོ་གཉིས་མེས་པོ་གཅིག་རེད་ཡོད་རེད་བ། བྱས་ཙང་མི་དང་ལྷ་གཉིས་ཁྱད་པར་ཆེན་པོ་དེ་འདྲ་ག་ཅིག་ཤོར་རེད་ཟེར་ན། དེ་དྲི་བ་དེ་ཚུར་བསྐུལ་བ་ཡིན་ན་དེ་གི་ལན་དེ་ནི་ཚན་རིག་པ་གི་དྲི་བ་དེ་གི་ལན་ཏག་ཏག་ཆགས་བསྡད་ཡོད། ཁོ་ལན་དེ་རྒྱབ་དགོས་པ། ལྷ་ཟེར་ཡ་དེ་ནམ་མཁའ་ནང་འཕུར་ཐུབ་ཀྱི་འདུག་རྫུ་འཕྲུལ་བྱེད་བྱེད་ཀྱི་མི་གིས་བྱེད་མི་ཐུབ་ཡ། ཁོ་གཉིས་དང་པོ་མེས་པོ་གཅིག་རེད་འདུག་བ། མི་དེ་ལྷ་གི་སྤུ་གུ་རེད་འདུག་བ། ད་ག་རེ་བྱས་ནས་དེ་འདྲ་ཆགས་པ་རེད་ཟེར་དེ་དང་དྲི་བ་དེ་གཅིག་པ་ཆགས་ཀྱི་ཡོད་རེད། ཡིན་ན་ལན་རྡོག་རྡོག་འདྲ་བོ་དེ་ཁ་ཟས་ཁོར་ཡུག་སྤྱོད་ལམ་བསམ་བློའི་འཁྱེར་སོ། དེ་གི་ཁྱད་པར་འགྲོ་གི་ཡོད་རེད་ཟེར། སྡོམ་བརྒྱབ་པ་ཡིན་ན་ད་ཕལ་ཆེར་དེ་ནང་འདུས་འགྲོ་གི་རེད་བསམ་གི་འདུག་ད་དེ་ནས་ཁ་སང་རྒན་ཁོང་ཡི་གེ་རྐྱང་རྐྱང་བྲིས་བསྡད་མཁན་ཅིག་ཡོད། ཁོང་གིས་གང་ལྟར་ད་ལྟའི་མི་རྒོད་དེ་ཚོ་མི་ལ་འགྱུར་ཡག་གི་རྒྱུ་རྐྱེན་འདྲ་ཚང་མ་མཐོང་གི་ཡོད་རེད། མངོན་གི་ཡོད་རེད་གསུངས་འདུག་བ། དེ་མངོན་གི་ཡོད་མ་རེད་ཟེར། ངས་བལྟས་ཡ་ཡིན་ན། ཚན་རིག་པས་བཤད་པ་ནི་ངས་གོ་མ་མྱོང་། དེ་ང་ཚོས་རིགས་པས་ཕར་སྐྱེལ་བ་ཡིན་ན་ཡང་དེ་ཡོད་མ་རེད། ད་དེ་ལ་སྡོམ་འདྲ་བོ་ཅིག་ཞུས་ན་འགྲིག་གི་རེད། ག་རེ་ཟེར་ན་ད་ལྟའི་འགྲོ་བ་སེམས་ཅན་གྱི་རིགས་མ་འདྲ་བ་ག་ཚོད་ཡོད་པ་དེ་ཇི་ཙམ་གྱིས་ཡར་འདས་པ་ལ་ལྟ་ལོག་རྒྱག་པ་ཡིན་ན་གཅིག་ནས་གཅིག་འབྱུང་ཡ་དེ་ཧ་ཅང་གི་ཉེ་པོ་དང་སླ་པོ་དང་འབྱུང་ཡང་འབྱུང་བསྡད་ཡ། ད་ད་ནི་མ་འོངས་པ་ལ་ཕར་ཁ་ཕྱོགས་ནས་སོང་བ་ཡིན་ན་ནི་ཐག་རིང་རུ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 ་འགྲོ་གི་རེད། སེམས་ཀྱི་འཚར་ལོངས་བྱེད་སྟངས་བལྟས་ན་ཧ་གོ་གི་རེད། ཡལ་ག་ལས་ཡན་ལག་ཡན་ལག་གཅིག་ལས་གཉིས་གསུམ་བཞི་ལྔ་དྲུག་བརྒྱད་འགྲོ་དུས། ཨ་ནི་གཉིས་དུམ་བུ་གཉིས་གྱེས་ཚར་བ་དེ་ཡར་ཡར་ག་ཚོད་ལོ་མང་རུ་སོང་བ་ཡིན་ན་ཁོ་གཉིས་ཀྱི་བར་གྱི་རྒྱང་ཐག་དེ་རིང་རུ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 ་འགྲོ་དགོས་པ། ག་དུས་ཡིན་ན་ཐུང་རུ་འགྲོ་གི་མ་རེད། དེ་ནས་མར་འདས་པར་མར་ཡོང་བ་ཡིན་ན་ཨ་ནི་སྡོང་པོ་གཅིག་ལ་གཅིག་ཡིན་ཡང་མར་འདུས་མདོ་འདྲ་བོ་གཅིག་ལ་ཐུག་འགྲོ་ཡ་ཡོད་རེད་བ། འོ་དེ་ཡིན་དུས་ད་ལྟའི་གི་དཔེ་ཡོད་དེ་ད་ལྟའི་གི་མི་དགོས། ང་ཚོ་དང་དུས་མཉམ་ཡོད་དེ་བ་དེ་ཚོ་དེ་ག་དུས་ཡིན་ན་ཁོ་དེ་འགྱུར་ཡ་གི་ཆ་རྐྱེན་འདྲ་བ་དེ་ངེས་གཏན་ནས་མཐོང་གི་མི་འདུག་ཟེར། དེ་གི་ལན་དེ་ད་དེ་གི་འཁྱུག་ཡོད་རེད་བསམ་འདུག་ད་དེ་ནས་དཔེ་ཡོད་མི་ལ་ལོ་ས་ཡ་མང་པོ་རེ་འགྱུར་བ་ཡིན་ན། ས་ཡ་4་སྔོན་གྱི་དཔེ་ཡོད་ད་ལྟ་མི་ཆགས་ཡོད་ན། ཨ་ནི་ས་ཡ་1་དང་གཉིས་དང་གསུམ་དང་དེ་འདྲའི་གི་དཔེ་ཡོད་ཚོ་མི་ལ་ད་ལྟ་འགྱུར་ལ་མ་འགྱུར་ལ་དེ་འདྲ་ཡོད་དགོས་རེད་བ་ཟེར་ཏེ། ད་དཔེ་ཡོད་ཡིན་ཚད་ཚང་མ་ག་དུས་ཡིན་ན་མི་ལ་ཚུར་འགྱུར་འདུག་དགོས་ཟེར་ལབ་པ་ཡིན་ན་ད་སྔོན་མ་སྔོན་ལ་འགྱུར་རྗེས་མ་རྗེས་ལ་འགྱུར་དེ་བྱས་ཏེ་དགོས་དགོས་ཡོད་རེད་བ། དེ་སྐད་ཆ་དེ་ཤེས་ཡོད་མ་རེད་བ། དེ་འདྲའི་གི་གལ་སྲིད་ཡོད་དགོས་ཡོད་ན། ད་ང་ཚོ་ལོ་ས་ཡ་མང་པོ་འགྲོ་དགོས་མ་རེད། ང་ཚོ་ཧོར་མོན་ནས་འགོ་བཙུགས་འདུག་ངས་ཁ་སང་པར་བཏང་ཡ། ལོ་ས་ཡ་1་གི་ཧོར་མོན་དེ་ཚོ་ལྟ་དང་། ཧོར་མོན་དེ་ཚོ་ད་ལྟའི་ཆར་ང་ཚོ་མི་འགྱུར་བ་རེད་ཟེར་གྱི་ཡོད་རེད་བ། དེ་ཡིན་དུས་ད་ཡང་ལོ་ས་ཡ་1་གི་སྔོན་གྱི་ཧོར་མོན་དེ་ད་ལྟ་མི་འགྱུར་བ་ཡིན་ན། ཨ་ནི་50000་གི་སྐབས་ཀྱི་ཧོར་མོན་གྱི་དགོས་རེད་ཟེར་ན་དེ་དགོས་མ་རེད་བ། ད་ལྟའི་ཆ་ལ་50000་གི་ཧོར་མོན་མི་ལ་འགྱུར་མ་འགྱུར་དེ་འདྲ་ཅིག་མི་དང་ཧོར་མོན་གཉིས་ཀྱི་བར་དུ་བ་གི་སེམས་ཅན་ཅིག་ད་ལྟ་ང་ཚོ་ལ་ཡོད་མ་རེད་བ། ང་ཚོ་མི་གི་མེས་པོ་ཅིག་ཡོད་རེད་བ། མི་དང་མི་རྒོད་དེ་ཚོ་གི་མེས་པོ་འདྲ་བོ་དེ་མིང་དེ་དབྱིན་ཇིའི་ནང་ལོགས་ལ་ཡི་གེ་དང་པོ་དེ་དབྱིན་ཇི་གི་མིང་ཚིག་A་ཡིན་པ་ཅིག་དེ་ནས་U་ཡིན་པ་ཅིག་དེ་ནས་མར་རིང་པོ་ཞེ་པོ་ཅིག་ཡོད་རེད། དེ་ངས་འདོན་སྐོར་ཤེས་མེད། འོ་དེ་རེད། དེ་གི་དུས་རིམ་འདྲ་ཅིག་ཤེས་པ་ཡིན་ན་འཛམ་བུ་གླིང་འདི་ལ་སྤྲེའུ་ཡོད་དམ་མེད། ཡོད་མ་རེད། སྤྲེའུ་གཞི་ནས་འབྱུང་ཡ་རེད་བ། མི་རྒོད་གཞི་ནས་ཡོང་ཡ་རེད། ད་ལྟ་ཡི་གེ་ཅིག་བཏང་སོང་དེ་ལན་འདི་ཡིན། དེ་ནས་གང་ལྟར་ཡི་གེ་ཅིག་འདུག་ཚེ་སྲོག་ཟེར་དེ་དེ་ངས་ཁ་སང་ཅིག་ཞུས་ཡིན་བསམ་སོང་། དེ་ནས་ག་འདྲའི་འདྲ་འདི་ནས་ནི་ག་རེ་ཡིན་ཧ་གོ་མ་སོང་། ཚེ་ཟེར་ཡ་དེ་ཁོ་དུས་ཚོད་རེད་བ། གནའ་ཡིག་བདུན་པ་ཚེ་སྐབས། གནའ་ཡིག་བདུན་པ་མ་རེད་བ། དེ་ཉིད་ཚེ་སྐབས་ལ་སྒྲ་ཡིན་ཟེར་དེ། ད་ཁོ་ཚེ་སྐབས་ཟེར་ན་དེ་རེད། ཚེ་ཟེར་ཡ་དེ་དུས་རེད་བ། མི་གཅིག་ཡར་སྐྱེས་ནས་མར་མ་ཤི་གི་བར་གྱི་དུས་ཚོད་དེ་ལ་མི་ཚེ་ཟེར་རེད། ཚེ་རིང་ཐུང་ཟེར་དུས་ཁོ་འཛམ་བུ་གླིང་བསྡད་ཡག་གི་དུས་ཚོད་ག་ཚོད་ཡོད་མེད་དེ་ལ་ཚེ་ཟེར་རེད་བ། ཁོ་ཚེ་རིང་པོ་ཡོད་རེད་ཟེར་ན་ལོ་100་200་དེ་དུས་ཚོད་རིང་པོ་རེད་བ། ཁོ་ཚེ་ཐུང་ཐུང་ཡོད་རེད་ཟེར་ན་ལོ་གཅིག་གཉིས་ཤི་འགྲོ་གི་ཡོད་ན་དུས་ཚོད་ཐུང་ཐུང་ཡིན། ཚེ་ཟེར་ཡག་དེ་དུས་ཚོད་ཡིན་པ། དེ་ང་ཚོ་བོད་པ་གི་ཐ་སྙད་དཀྱུས་མ་ཅིག་རེད་བ། ཚེ་ཟེར་ཡག་དེ། དེ་མི་ཚེ་ཆུ་ཚོད་ག་རེ་ཡིན་ན་ཆུ་ཚོད་ལོ་དགོས་ཟེར་བ་ཕར་རྒྱག་ཡག་དེ་རེད། སྲོག་ཟེར་དེ། ད་ནི་ཁ་སང་དང་པོ་ནས་ཞུས་ཡིན་པ། ང་ཚོ་མདོ་ནང་ལོགས་ལ་སེམས་ཅན་གྱི་རྣམ་གྲངས་མར་བགྲངས་འོང་དུས་སྲོག་ཟེར་དེ་གཅིག་བགྲངས་ཡོང་གི་རེད། ཤེད་ཅན་དང་ཤེད་བྲལ་དང་བྱེད་པ་པོ་དང་ཚོར་བ་པོ་དང་སྲོག་དང་སེམས་ཅན་དང་ཟེར་ནས་མར་བགྲངས་ཡོང་དུས་སྲོག་དེ་གཅིག་བགྲངས་ཡོང་གི་རེད་ཟེར། དེ་ཚོ་སྲོག་དེ་གཏན་ཚིགས་ངོས་འཛིན་བྱེད་ཁག་པོ་འདྲ་བོ་རེད། བླ་མ་རེ་གི་གྲུབ་མཐའ་རེ་ཆོས་ལུགས་རེ་བྱེད། སྲོག་གི་དོན་རེ་རེ་བཞག་ཨ་ནི་ཁ་ཤས་ཀྱིས་སྲོག་ཟེར་དུས་ཅིག་ཡང་ཞག་བཞིན་གྱི་ཆ་འདྲ་བོ་ཅིག་རེད་པ། ང་ཚོ་གི་དཔེ་ཆ་དེ་རིག་པ་བཏང་ཡོང་བའི་སྐབས་སུ། རིགས་གནས་པ་དང་ཆ་དང་ཟེར་བའི་བཟོ་འདྲ་བོ་ཅིག་ཁྱིམ་ཚང་ཞིག་དེ་འདྲ་ལ་ཡོད་རེད། དེའི་གི་བཟོ་འདྲ་ཅིག་ཕར་བཞག་རྒྱུ་མ་གཏོགས་གི། གསལ་པོ་ཞིག་མེད་དེ་དེ་འདྲའི་ཆགས་དགོས་ཟེར་བ། ད་རྩ་བའི་སྲོག་ཟེར་ཡ་དེ་ཡོད་ན་སྲོག་དེ་སྐྱེ་དུས་མི་དགེ་བཅུ་གི་ནང་ལོགས་ཀྱི་སྲོག་གཅོད་ཀྱི་ཉེས་པ་དེ་ཕོག་དགོས་པའི་བཟོ་འདྲ་ཅིག་རེད་བ། དེ་ནས་སྲོག་ཟེར་ཡ་དེ་ཚན་རིག་པ་ཟེར་ན་མི་འདུག་ཡེ་ཤུ་གི་སོལ་ཟེར་ཡ་ཅིག་ཡོད་རེད། ཁོ་ཚོ་སོལ་ཟེར་ཡ་དེ་མཚམས་མཚམས་ལ་རྣམ་ཤེས་འདྲ་བོ་ཅིག་རེད་གོ་དེ་ཡ། མཚམས་མཚམས་ལ་བདག་རེད་ཟེར། བོད་པའི་གི་ཚིག་མཛོད་ཁ་ཤས་ནང་སོལ་ཟེར་ཡ་བདག་ལ་བསྒྱུར་འདུག་ཁ་ཤས་ཀྱི་རྣམ་ཤེས་ལ་བསྒྱུར་འདུག་ད་གང་ལྟར་བེམ་ཤེས་ཁ་བྲལ་ནས་བེམ་ཤེས་ཟེར་ནས་ད་ཁོ་ཚོས་ལབ་ཡོད་ན་མི་ཤེས། དེ་མི་ཤི་ཚར་དུས་གཟུགས་པོ་ལས་ཁ་བྲལ་ནས་ཅིག་འགྲོ་ཡ་ཅིག་ཡོད་རེད་ཟེར། དེ་ལ་སོལ་ཟེར་བའི་བཟོ་འདྲ་ཅིག་ལབ་གི་འདུག་དེ་ནས་སོལ་དང་སྲོག་གཉིས་འདི་སྒྲ་འདྲ་བོ་ཞེ་དྲག་ཡོད་འདུག་དེ་ཚོ་འབྱུང་ཁུངས་འདྲ་བོ་གཅིག་ཡིན་ན་ངོས་འཛིན་འདྲ་བོ་དེ་ཐོག་མའི་ཆ་ལ་མི་གི་ངོས་འཛིན་འདྲ་བོ་གཅིག་པ་ཡིན་ན་ག་འདྲ་ཡིན་ན་དེ་ལྟ་ཡོད་ས་རེད་བསམ་འདུག་ཁ་སང་ང་ཚོ་བོད་པ་གི་མི་ཟེར་ཡ་དང་དབྱིན་ཇི་གི་མེན་ཟེར་ཡ་དང་རྒྱ་གར་གི་ཨ་དི་མེན། ཨ་དི་མི་ཟེར་མི་རེད་བ། ད་རྒྱ་གར་གི་ཨ་དི་ཕར་གོ་ན་ལ་སི་དི་མཐའ་མཇུག་ཏུ་མ་གི་གི་མི་ཆགས་ཡོད་རེད་བ། མི་ཟེར་ཨ་དི་མི། དེ་ནས་དབྱིན་ཇི་གི་མེན་ཟེར་གི་རེད་བ། མ་འགྲེང་བུ་མེན་ན་ཡ་མེན་བཟོ་འདྲ་ཅིག་སྒྲ་རེད། དེ་ཚོ་དེ་སྒྲ་འདྲ་བོ་ཡོད་པ་དེ་གཅིག་བྱས་ན་སྟེས་དབང་ཡིན་འགྲོ། གཅིག་བྱས་ན་དེ་གའི་ལ་ཡང་རྒྱུ་མཚན་འདྲ་བ། འབྲེལ་བ་ཅིག་དམིགས་བསལ་གྱི་འབྲེལ་བ་ཡོད་ན་ཧ་གོ་མ་རེད་བ། དེ་ནང་གི་སྲོག་དང་སྲོག་ལུ་ཟེར་དེ་ཚོ་དང་ག་འདྲ་ཡིན་ན་ངས་ཞེ་དྲག་ཧ་གོ་གི་མེད། ད་དེ་ནི་ང་མང་པོ་ཞུ་ཡ་མེད། ད་ང་ཚོ་བོད་ལ་གཏམ་དཔེ་ཅིག་ཡོད་རེད་བ། གོ་ན་རྣ་བའི་བུ་རམ། མ་གོ་གླུ་ལ་འགྲེལ་བ་མེད་ཟེར། འགྲེལ་བ་མེད་ལ་དུས་ཚོད་ཡང་མེད་ཟེར་ཏེ་དེ་ག་ཡང་དུས་ཡུན་བརྒྱབ་མེད། ཁོ་ཚོས་ཞུས་ད་དེ་འདྲ་ཅིག་ཡིན། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་ནས་ས་གཞིའི་ཚིག་གཅིག་ཞུ་དགོས་ཀྱི་ས་རེད། ས་ཡ་བཞི་སྔོན་གྱི་སྤྲེའུ་མི་འབྱུང་ཡོད་ན། ས་ཡ་གཉིས་དང་གཅིག་གི་སྔོན་གྱི་སྤྲེའུ་བརྒྱུད་པ་དེ་ཚོ་ད་ལྟ་མི་མིན་སྤྲེའུ་མིན་པའི་ཚོད་འདྲ་བོ་ཅིག་དགོས་རེད་ཟེར་ཏེ། རྩ་བའི་འོ་མ་ཞོ་འགྱུར་ཟེར་དེ་ཞིག་ཐུག་གི་ཡོད་རེད་དེ། དེ་ལ་དཔེ་ཡང་བསྐྱར་ཅིག་བཤད་པ་ཡིན་ན། སྲོང་བཙན་སྒམ་པོའི་སྐབས་ཀྱི་མི་དེ་ད་ལྟ་ང་ཚོ་གི་མི་དེ་འགྱུར་བ་རེད་བ། བོད་པ། སྲོང་བཙན་སྒམ་པོའི་སྐབས་ཀྱི་མི་དེ་ད་ལྟའི་ཆར་སུ་རེད་ཟེར་ན་ང་ཚོ་ལ་མཛུབ་བཙུགས་དགོས་རེད་མ་གཏོགས། ང་ཚོ་སྲོང་བཙན་སྒམ་པོའི་སྐབས་ཀྱི་དུས་རབས་བདུན་པའི་མི་ལས་བྱུང་བ་རེད་ཟེར་གྱི་རེད། ད་ལྟ་དུས་རབས་བདུན་པའི་མི་གཅིག་ལ་མཛུབ་བཙུགས་ས་བསྡད་ཡོད་མ་རེད་བ། དེ་ག་རེ་མཚོན་དགོས་ཟེར་ན་འོ་མ་ཉིད་ཞོ་འགྱུར་ཟེར་དེ་གི་དཔེ་མཚོན་གྱི་ཡོད་རེད། དེ་ནང་བཞིན་ང་ཚོ་མི་ཚུར་འགྱུར་རེད་ཟེར་ཡ་གི་སེམས་ཅན་གྱི་ཁྱུ་ཚོགས་ཁོ་རང་བོད་པ་དུས་རབས་བདུན་པའི་མི་དེ་ད་ལྟའི་མི་འགྱུར་བ་ནང་བཞིན་གྱི་ཁོ་རང་ཁྱུ་ཚོགས་ཁོ་རང་རིམ་འགྱུར་གྱིས་འགྱུར་སོང་བ་རེད་བ། དེ་ལ་རིམ་འགྱུར་ཟེར་དགོས་མ་གཏོགས་ཀྱི། ཕ་ག་རེ་ཟེར་མ་ལས་སྤུ་གུ་གཅིག་སྐྱེས་ནས་དེ་གཉིས་ཀྱི་བར་རོ་གི་ཁྱད་པར་འདྲ་བོ་སྐད་ཆ་དེ་རང་ཤེས་ཀྱི་ཡོད་མ་རེད་བ། རིགས་རྫས་ཀྱི་འགྱུར་བ་ཐེབས་ནས་ག་ལེ་མར་འགྱུར་ཡོང་དུས་ཁྱོད་ཀྱིས་ཁོ་རང་འཛམ་བུ་གླིང་ལ་ཁྱུ་ཚོགས་གཅིག་ཡོད་བསྡད་པ་དེ་ནི་འགྱུར་ཡོང་གི་ཡོད་རེད་བ། དེ་མདུན་ལ་ག་ཚད་འགྱུར་བ་དེ་ཙམ་གྱི་རྒྱབ་དེ་ཁོ་རང་གྲུ་གུ་རྡོ་བ་ནང་བཞིན་བྱས་ནས་སྐད་ལྷག་ཡ་སྐད་ཡོད་མ་རེད། དུས་རབས་བདུན་པའི་མི་དེ་ད་ལྟ་བར་དུ་འགྱུར་འོང་དུས་མིང་ལ་དུས་རབས་བདུན་པའི་མི་རེད་ཟེར་སྐད་ལྷག་མི་འདུག་བ། འོ་དེ་དང་གཅིག་པ་རེད་ཟེར། འོ་ད་ད་ལྟ་དེ་དྲི་བ་དེར་ངས་ལན་བསྡུས་བསྡུས་ཅིག་ཞུ་ཆོག་པ་གཅིག་ནང་ཆོས་ནས་བཤད་སྟངས་ལྟར་ན། ད་ང་ཚོ་གི་ད་ལྟའི་གི་རྗེས་དེ་ཨ་ར་ཡར་བཏབ་ནས་མི་ཟེར་ལབ་བསྡད་པ་རེད་མ་གཏོགས་ཐོག་མའི་སྐབས་སུ་མི་ཟེར་ལབ་གི་མ་རེད་ཟེར་ཁ་སང་ཞུས་པ་དེ་རེད། ཐོག་མའི་སྐབས་སུ་ལྷ་རེད། ལྷ་རང་མར་སླེབས་འོང་རྒྱུ་རེད་བ། ད་དེ་ནས་མིང་མ་འདྲ་བ་ཁ་ཤས་ཅིག་བཏགས་ནས་མཐའ་མ་མ་འགོར་བའི་སྐབས་སུ་གཞི་ནས་མི་ཟེར་ཐོགས་ཡོད་རེད་ཟེར་ཏེ། འདི་དང་འབྲེལ་བ་ཏོག་ཙམ་ཆགས་ཀྱི་འདུག་དེ་ཡིན་དུས་བསྐལ་པ་དང་པོའི་མི་ནི་རྫུན་ཆེན་རེད་ཟེར་ཏེ་ད་སྤྱིར་བཏང་ཆ་ནས་བཤད་ན་འགྲིག་ཡོད་རེད། ད་དེ་ནས་ད་ལྟའི་མི་དེ་སྔ་ཤོས་རེད། ག་འདྲས་སེ་བྱུང་བ་རེད་ཟེར་ཏེ་ངས་གོང་དུ་ཞུས་ཏེ་ནང་པ་གི་འགྲེལ་བརྗོད་དེ་ག་རང་རྒྱབ་ཀྱི་ཡོད་རེད། འགྱུར་བ་འགྲོ་སྟངས་དེ་ཁ་ཟས་དང་ཁོར་ཡུག་སྤྱོད་ལམ་གསུམ་གྱི་ཐོག་ནས་སྡོམ་རྒྱག་གི་ཡོད་རེད་ཟེར། འོ་ན་བསམ་བློའི་འཁྱེར་སོ། ལྷ་ལ་ཕོ་མོ་གི་མཚན་མ་མེད་ཟེར་གྱི་ཡོད་རེད། ཁོ་རང་སྐད་ཆ་བཤད་ཀྱི་ཡོད་མ་རེད་བ། རྫུན་ཆེན་དེ་ཚོ་མང་ཆེ་བ་ཅིག་ལ་ཕོ་མོའི་མཚན་མ་ཡོད་སྐད་ཆ་བཤད་ཀྱི་ཡོད་མ་རེད། ནང་པའི་གསུང་རབ་ནང་ལོགས་ལ་ད་དེ་འགྲེལ་བཤད་ཆ་ཚང་ཡོད་བསྡད་པ་རེད། དང་པོ་ཁོ་ཚོ་ལ་མངལ་ཁོ་རང་ཡོད་མ་རེད། མངལ་ནང་ལོགས་ལ་ཡོད་ན་ཡང་ཕྱི་ལོགས་ལ་ཕོ་མོ་གི་མཚན་མ་ཡོད་མ་རེད། དེ་ཕོ་མོའི་མཚན་མ་དེ་ག་ཅིག་བསྡད་པ་རེད་ཟེར་ཡོང་དུས་ཁ་ཟས་ཀྱི་ཆ་ནས་འགྲེལ་བཤད་རྒྱག་ཡོད། གཙོ་བོ་དེ་ཟས་རགས་པ་ཟོས་པ་ལ་བརྟེན་ནས་དེ་ནས་ཕོ་མོ་གི་མཚན་མ་དོད་ཡོང་བ་རེད་ཟེར་དེ་རེད་བ། བྱས་ཙང་ཁ་ཟས་ཀྱིས་གཟུགས་པོའི་རྣམ་འགྱུར་ལ་འགྱུར་བ་བཏང་གི་ཡོད་བ། ད་དེ་ག་ནང་གི་བསམ་བློའི་འཁྱེར་སོ་ཟེར་ཡ་དེ་གི་ནང་ལོགས་ལ་ད་རྣམ་རྟོག་དང་འདོད་ཆགས་དང་ཞེ་སྡང་དེ་འདྲ་སླེབས་ཡོང་སྐབས་སུ་དེ་ནས་ཡང་གཟུགས་པོ་ལ་འགྱུར་བ་ཐེབས་འགྲོ་གི་ཡོད་བ། དེ་འདྲ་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 བྱས་ནས་ལྷ་དང་དེ་ནས་རྦད་དེ་མ་འདྲ་བ་ཐེབས་ཡོང་། ད་ཁྱད་པར་ཆེན་པོ་ལ་དེ་འདྲ་བྱུང་བ་རེད། ད་ཕོ་མོའི་མཚན་མ་སླེབས་པ་དང་འདོད་ཆགས་དང་ཞེ་སྡང་སླེབས་པའི་རྗེས་སུ། ད་ཕོ་མོའི་བར་ལ་འཁྲིག་པ་སྤྱོད་པའི་སྐབས་སུ་ད་དེ་ནས་སྤུ་གུ་སྐྱེ་བ་ལས་སྔ་ཕྱི་ཡི་དེ་ནས་འགོ་བཙུགས་པ་རེད། ད་དེ་གི་བརྒྱུད་པ་ནི་ང་ཚོ་རེད་ཡོད། ད་དེ་མར་རིམ་པས་འགྲེལ་བཤད་ཡོད་རེད་བ། ཟས་ཀྱི་ཁྱད་པར། ཁོར་ཡུག་གི་ཁྱད་པར། ནི་འདོད་ཆགས་ཞེ་སྡང་སྐྱེ་བའི་ཆ་ནས་འགྱུར་བ་འདི་འདྲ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 ་སོང་ཡོད་རེད། དེ་ནས་དེ་འདྲའི་གི་ཟས་སྔ་མ་ཡག་པ་དེ་ག་རེ་བྱས་ནས་མེད་པ་ཆགས་སོང་རེད་ཟེར་དུས་ཡང་དེ་གི་རྒྱུ་རྐྱེན་དེ་གང་ཟག་ཁོ་རང་ལ་ཚུར་སྦྱར་ནས། དེ་ཚོ་དེ་གནས་ལུགས་ལ་གང་ཚང་ཡོད་པའི་བཟོ་འདྲ་ཅིག་ཡོད་རེད། ད་ལྟ་ང་ཚོ་ཁོར་ཡུག་དེ་གཏོར་སྐྱོན་བཏང་ནས་ད་རླུང་གཙང་མ་མ་རག་ཆུ་གཙང་མ་མ་རག་ཟེར་བཤད་ཀྱི་ཡོད་རེད། ཁོར་ཡུག་དེ་ག་རེ་བྱས་དེ་འདྲ་ཆགས་པ་རེད་ཟེར་དུས་ཡང་མི་ག་ཚུར་སླེབས་ཡོང་གི་ཡོད་རེད་བ། མི་གི་བྱེད་སྟངས་མ་རེད་བ་རེད་ཟེར། འོ་དེའི་གི་སྐོར་ར་འདྲ་བོ་འཁོར་ཡ་དེ་ནང་པའི་སྔོན་མ་ནས་ནི་མར་འགྲེལ་བཤད་རྒྱག་ཡོང་གི་ཡོད་རེད། དེ་ནས་མི་ལ་ཁྲག་བྱུང་བ་ལ་བརྟེན་ནས་མི་གི་ཁྲག་དེ་ཆུ་ལ་སོང་བ་ལ་བརྟེན་ནས་མི་དུད་འགྲོ་གི་རིགས་དེ་གི་རྗེས་ལ་གཞི་ནས་གྲུབ་པ་རེད་ཟེར། དུད་འགྲོ་གི་མེས་པོ་དེ་ད་མི་ཆགས་ཡོད་རེད། ནང་པ་ལ་སྔོན་དུས་ཀྱི་དྲི་བ་དེ་མ་ཚད། ད་ལྷ་གཉིས་མེས་པོ་གཅིག་རེད། མ་འདྲ་བ་ག་ཅིག་ཆགས་རེད་ཟེར་བ་ནང་བཞིན། མི་དང་དུད་འགྲོ་གཉིས་ཀྱི་མེས་པོ་གཅིག་ད་ནང་པའི་བཤད་པ་ལྟར་ན་བཞག་དགོས་འདུག་བ། མི་གི་ཁྲག་གི་ནང་ལོགས་ཀྱི་ད་དེང་སང་སྐད་ཆ་བྱས་ན་སེལ་ཟེར་ན་རེད། མ་ཟེར་ན་དེ་གི་རྒྱུ་བྱས་ནས་དུད་འགྲོ་གི་སེམས་ཅན་རིགས་དེ་བྱུང་བ་རེད་ཟེར་གྱི་ཡོད་བ། ད་ཁོ་གཉིས་མེས་པོ་གཅིག་ཟེར་ན་དོན་དག་དེ་རེད་བ། ཡང་ན་དུད་འགྲོ་གི་མེས་པོ་དེ་མི་རེད་ཟེར་དགོས་ཀྱི་རེད་བ། ཡང་ན་གཅིག་རེད་ཟེར་ན་དེ་གཉིས་སྒྲ་དང་དོན་འདྲ་བོ་གཅིག་རེད་མ་གཏོགས། ཞེ་དྲག་ཁྱད་པར་སྐྱེ་མི་འདུག་བ། ག་རེ་བྱས་ནས་མི་དང་དུད་འགྲོ་མ་འདྲ་བ་ཆགས་པ་རེད་ཟེར་ནས་ནང་པ་ལ་ཚུར་དྲིས་པ་ཡིན་ན། ད་དེ་འགྲེལ་བཤད་དེ་མ་གཏོགས་ཡོད་མ། ཁ་ཟས་དང་ཁོར་ཡུག་དང་སྤྱོད་ལམ་དང་བསམ་བློའི་འཁྱེར་སོ་དང་། འོ་དེ་ནས་གཟུགས་པོ་གི་རྣམ་འགྱུར་དེ་ཟེར་ཡིན་ད། ད་ལྟ་ང་ཚོ་བཤད་ཡ་དེ་གཟུགས་པོ་གི་རྣམ་འགྱུར་མ་འདྲ་བ་འགྱུར་སྟངས་དེ་ཤེས་དགོས་རེད་བ། འོ་ད་དེ་ནི་ལན་མཐའ་མ་དེ་ཡིན། དེ་ནི་གང་དེ་ནི་མཐའ་མ་མཐའ་མ་ཡིན་ཟེར་ནས་ཏོག་ཙམ་སྐྱ་སིང་པོ་བཟོ་ཡ་འདྲ་བོ་ཅིག་ཆགས་སོང་། དེ་ལྟར་ངས་ཚང་མར་དགོངས་དག་ཞུ་ཡ་ཡིན། ད་ང་ལ་དྲི་བ་བཏང་བ་ཡིན་ན་མ་མཐའ་ལ་བདུན་ཕྲག་གཅིག་ཡིན་ན་ཁོམ་གི་མེད་ཟེར་ཞུ་ཡ་ཡིན། དེ་བཀྲ་ཤིས་བདེ་ལེགས།